བྱོན་པ་རྣམས་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། བྱས། ཐུགས་རྗེ་ཆེ། ད་ཆོས་ཉན་བཤད་བྱེད་པའི་ཀུན་སློང་ཀུན་སྤྱོད་དེ། ད་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། བྱས་བྱས། ད་འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་སྤངས། མཐུན་རྐྱེན་འདུ་ཤེས་དྲུག་བསྟེན་བྱས། ཆོས་ཉན་བཤད་བྱེད་པའི་ཀུན་སློང་ཀུན་སྤྱོད་དེ་ཚང་མ་ལོག་གི་ཡག་པོ་ཅིག་ཐུགས་བསམ་བཞེས་བྱས་བྱས། དགོངས་པ་ཡག་པོ་བཞེས་པ་ཡིན་ན། ཨ་ནི་ཆོས་ཉན་བཤད་བྱེད་པ་དེ་གནད་དུ་འགྲོ་གི་རེད་བ། ཆོས་ཉན་བཤད་བྱེད་པའི་ཀུན་སློང་ཀུན་སྤྱོད་དེ་ཇི་བཞིན་མ་བྱུང་བ་ཡིན་ན། ཡང་ཆོས་ཉན་བཤད་བྱེད་པ་དེ་ཕན་ཐོགས་དེ་ཙམ་ཡོང་གི་མ་རེད། དེ་ཡིན་ཙང་ཆོས་ཉན་བཤད་བྱས་ནས་ཕན་ཐོགས་དང་མ་ཐོགས། རང་གི་རྒྱུད་དང་ཟུང་འབྲེལ་བྱེད་ཐུབ་དང་མ་ཐུབ། སེམས་ལ་ཕན་ཐོགས་དང་མ་ཐོགས་ཟེར་བ་དེ། ཆོས་ཉན་བཤད་བྱེད་པའི་ཀུན་སློང་ཀུན་སྤྱོད་དེ་ལ་རག་ལས་པ་རེད། དེ་ཡིན་ཙང་སེམས་པ་བཟང་པོ་ཅིག་གིས་ཐུགས་བསམ་བཟང་པོ་ཅིག་གིས་ཚེ་འདི་ཁེ་འདོད་གྲགས་འདོད་སྙན་འདོད་ལ་སོགས་པ། འོ་དེ་འདྲའི་བསམ་པ་དང་འཇིག་རྟེན་དོན་གཉེར་གྱི་བསམ་པ་དེ་འདྲས་ཀུན་ནས་མ་བསླངས་པ་བྱས་བྱས། ཆེད་དུ་བྱ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས། མ་མཐའ་བཅོས་མ་ཚུན་ཆད་ཅིག་གིས་གསལ་བཏབ་བྱས་བྱས། འོ་ཀུན་སློང་དེ་འདྲའི་ཅིག་གསལ་བཏབ་བྱས་བྱས། ད་གསན་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། ལྷག་ཏུ་དེ་རིང་ང་རང་ཚོ་མང་ཚོགས་ཏོག་ཙམ་འདུག་ག་དེ་ཡིན་ཙང་། ཨ་ནི་ཆོས་ཉན་བཤད་བྱེད་དུས་ག་ལ་གཟབ་གཟབ་གནང་བྱོས། ཨ་ནི་ཅིག་དུ་བ། བཀའ་མོལ་གསུང་ཡག་རེད། ཞལ་འདོན་གནང་ཡག་རེད། ཆོས་ཉན་པའི་སྐབས་དེ་ལ་དེ་ཚོ་རེ་ཞིག་བཞག་བྱས་བྱས། ཨ་ནི་རི་དྭགས་དགྲ་ལ་ཆགས་པ་ནང་བཞིན་བྱས་རྩེ་གཅིག་པ་བྱས་བྱས། ཨ་ནི་གསན་པ་ཡིན་ན་རང་ལ་ཕན་ཐོགས་ཆེན་པོ་ཡོང་གི་རེད། གཡས་གཡོན་ལ་སུན་པོ་མ་བཟོ་བ་ཕན་ཐོགས་ཆེན་པོ་ཡོང་གི་རེད་བ། ཡང་བཀའ་མོལ་གསུང་ཡག་རེད། དུ་བ་བཞེས་པ་ལེན་ཡག་འདྲ་པོ་དེ་འདྲས་རེད། དེ་བཞིན་ཅིག་ཞལ་འདོན་གནང་ཡག་རེད། ཕར་ཚུར་དེ་འདྲས་ཅིག་ཟང་ངེ་ཟིང་ངེ་གནང་བ་ཡིན་ན། དེ་ཅིག་ཨ་ནི་རང་ལ་འདིར་ཕེབས་ནས་ཆོས་ཡག་པོ་ཅིག་གསན་གོ་ཐུབ་ཀྱི་མ་རེད་ལ། གཞན་ལ་གནོད་པ་ཆེན་པོ་ཞིག་སྤྲད་བཞག་གི་རེད། ཨ་ནི་གཞན་དག་སེམས་གང་ག་དེ་སེམས་དཔེ་ཆའི་སྒང་ལ་བསྡད་མ་བཅུག་པ་བྱས་སེམས་གཡེངས་བྱས། འོ་དེ་འདྲས་གནང་གི་རེད། དེ་འདྲས་ཡིན་ཙང་དེ་འདྲས་རིགས་དེ་ལ་གང་གས་དགོངས་པ་བཞེས་རོགས་གནང་། དགོངས་པ་ཡག་པོ་ཅིག་མ་བཞེས་པ་ཡིན་ན་ཡང་དུ་བ་དེ་ཁག་ཡོད་མ་རེད། འགའ་ཤས་འགའ་ཤས་དུ་བ་ཆུང་ཆེ་ཡོང་ཉེན་དང་མཉམ་དུ་མཉམ་དུ་བྱས་བྱས་དེ་ཙམ་ག་འདྲས་ག་འདྲས་ཧ་གསལ་ཡ་མ་གོ་བ་བྱས། ཨ་ནི་བཀའ་མོལ་བ་གསུང་གི་གསུང་གི་གསོལ་ཇ་བཞེས་ཀྱི་བཞེས་ཀྱི་འདྲ་པོ། ཡང་དུ་བ་ཁ་པར་ལེན་གི་ལེན་གི། ཨ་ནི་ཞལ་འདོན་གནང་གི་གནང་གི། ཨ་ནི་ལག་པ་ལ་སྐོར་ར་དེ་སྐོར་གི་སྐོར་གི། འཁོར་ལོ་སྐོར་གི་སྐོར་གི་དེ་འདྲས་རེ་གནང་བཞུགས་པ་ཡིན་ན་གཡས་གཡོན་ལ་བལྟས་ཡང་ཅིག་རྩེ་གཅིག་ཏུ་བྱས་བྱས་དངོས་གནས་རིག་པ་བསྒྲིམས་བྱས་ཉན་ཉན་ཅིག་ལ་གནོད་པ་ཆེན་པོ་སྐྱེལ་གྱི་རེད། རང་མ་གོ་བ་ཨ་ཅང་བརྗོད་མེད་རེད། དེ་ཡིན་ཙང་ད་དེ་ཆོས་ཉན་བྱས་ཨ་མཆོག་རྣམས་ཅིག་སྒྲ་ལྷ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 ་ཅིག་གོ་བསྡད་པ་ཙམ་གྱིས་གང་ཡང་ཕན་གྱི་མ་རེད། གང་བཤད་པ་དེ་དངོས་གནས་རེད་དོ་རེད་མི་འདུག་སེམས་ལ་ཅིག་ཨ་ཕན་མ་ཕན་འདྲ་པོ་བལྟས་བྱས་བྱས་རང་གི་སེམས་དང་ཟུང་འབྲེལ་བྱས་བྱས་ཆོས་ཐེངས་གཅིག་ཉན་པ་ཡིན་ན་དེ་སེམས་ལ་ཕན་ཐོགས་པ་ཅིག་བྱེད་རྒྱུ་དེ་དགོས་པ་དེའི་ཆེད་དུ་རེད་མ་གཏོགས། ད་དབང་འདྲ་པོ་ལུང་ད་དབང་ཟེར་དགོས་རེད་པས། ལུང་འདྲ་པོ་དེ་འདྲ་ཡིན་ན་ད་ཅིག་སྒྲ་ཅིག་ཐོས་བཞག་ན་ཨ་ནི་དེ་གས་འགྲིག་གི་རེད་བ། སྒྲ་འདྲ་པོ་ཅིག་མར་ཨ་མཆོག་ནང་ཅིག་ཐོས་བཞག་ན་དེ་གས་འགྲིག་གི་རེད། ད་དམ་དོན་ད་ལྟའི་འདི་ལུང་མ་རེད། ཁྲིད་རེད། དེ་འདྲ་ཡིན་དུས་ཁྲིད་དེ་ནང་དོན་དེ་ཇི་བཞིན་མ་གོ་བ་ཡིན་ན་ཁྲིད་ཀྱི་གོ་ཆོད་ཀྱི་མ་རེད་ལ་ཕན་ཐོགས་ཟེར་མཁན་ཡོད་མ་རེད། དེ་ཡིན་ཙང་དེ་ནང་དོན་དེ་ཡག་པོ་ཅིག་ཐུགས་ལ་སེམས་ལ་ཡག་པོ་ཅིག་གོ་བ་ཅིག་དང་འཇགས་པ་ཅིག་ཡོང་བ་བྱེད་པ་ལ་ཡིན་གཅིག་མིན་གཅིག་སེམས་གནད་དུ་གནས་བྱས་བྱས། ཨ་ནི་ཡག་པོ་གསན་ཡག་དེ་གལ་ཆེན་པོ་ཞེ་པོ་རེད་བ། དེ་འདྲ་ཡིན་ཙང་བཀའ་མོལ་རིགས་དེ་ཚོ་རྩ་ནས་མ་གསུང་རོགས་གནང་། ཕན་ཚུན་བཀའ་མོལ་བ་མ་གསུང་རོགས་གནང་། དེ་བ་ཞལ་འདོན་འདྲ་པོ་གནང་། དེ་འདྲ་རྩ་ནས་མ་གནང་རོགས་གནང་ཨ་ལ། ཨ་ནི་བཞེས་པ་ལེན་ཡག་རེད། དེ་འདྲ་ཡང་མ་གནང་རོགས་གྱིས། གྲིབ་ཚུགས་དེ་ཚོ་ཡིན་གཅིག་མིན་གཅིག་དམ་པོ་བྱས་པ་ཡིན་ན་ཨ་ནི་ང་ཚོ་ག་དུས་ཡིན་ན་ཡག་པོ་ཆགས་ཀྱི་རེད་བ། གྲིབ་ཚུགས་དེ་ཚོ་ཡག་པོ་མ་བྱུང་བ་ཡིན་ན་ཨ་ནི་ཕར་རྒྱུན་རིང་པོ་འདི་འདྲས་ཆགས་ཀྱི་མ་རེད། གང་ཟག་སོ་སོ་གྲིབ་ཚུགས་ཡག་པོ་མ་བྱས་པ་ཡིན་ན་དེ་རྒྱུན་མཐུད་ཐུབ་ཀྱི་མ་རེད་བ། དེ་ཡིན་ཙང་ཡིན་གཅིག་མིན་གཅིག་གྲིབ་ཚུགས་སྒྲིག་ལམ་ཟེར་མཁན་དེ་གལ་ཆེན་པོ་ཞེ་པོ་ཅིག་རེད། འོ་དེ་འདྲས་ཅིག་རེད། ད་དེ་སྔོན་འགྲོ་འདྲ་བོ་མགོ་དེ་ནས་ཚིག་གཅིག་གཉིས་ཞུ་ཆོག་ཞུས་པ་བྱས། ད་ཁ་སང་མཚམས་ནས་ཞུ་འགྲོ་གི་ཡིན། ད་མང་པོ་ཞུ་གི་མེད། དུས་ཚོད་ཡང་མང་པོ་ཡོད་མ་རེད་ལ། ད་ཁ་སང་འདི་ཡིན་གཅིག་དེར་ད་ག་རེ་ཞུས་པ་རེད་ཟེར་ན། ད་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་རང་རྒྱུད་ལ་བཟུང་བར་བྱེད་པ་ལ་འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་ག་ཚ་སྟེ། འགལ་རྐྱེན་དྲི་མ་སྦྱོང་བ་དང་མཐུན་རྐྱེན་ཚོགས་བསགས་པ་གཉིས་ཡོད་པའི་ནང་ལས་ད་དེའི་གོང་དུ་ཨ་ནི་འདི་ཡན་ཆད་དུ་མཆོད་པའི་སྐོར་དེ་ཞུས་ཚར་བ་རེད། ཡན་ལག་བརྒྱད་འགྲོ་དགོས་རེད། ཡན་ལག་བརྒྱད་ཀྱི་ནང་ནས་མཆོད་པའི་སྐོར་དེ་ཚོ་དེ་ཡན་ཆད་ཞུས་ཚར་ནས་ད་ཁ་སང་མཚམས་དེ་ནས་ཕལ་ཆེར་ཕྱག་འཚལ་སྐོར་དེ་ནས་སླེབས་པ་ཡོད། ད་ཕྱག་འཚལ་སྐོར་དེ་ནས་ཁོ་ཐུག་ཞུ་ཆོག་ག་ཅེ། ངེས་པ་ཀུན་ཏུ་འབྱུང་གྱུར་ཅིག་དེ་ཡན་ཆད་ཕྱིན་ཚར་བ་བྱས། ད་ཁ་སང་མཚམས་དེ་ནས་དུས་གསུམ་གཤེགས་པའི་སངས་རྒྱས་ཀུན། ཆོས་དང་ཚོགས་ཀྱི་མཆོག་བཅས་ལ། ཞིང་རྡུལ་ཀུན་གྱི་གྲངས་སྙེད་ཀྱི། ལུས་བཏུད་པ་ཡིས་བདག་ཕྱག་འཚལ། ད་ཕྱག་འཚལ་སྐོར་དེ་རེད། ཕྱག་འཚལ་བ་དང་ཆོས་ཀྱི་བཤགས་པ་ཡན་ལག་བདུན་ཟེར་གི་རེད་པས། ཡན་ལག་བདུན་ཟེར་གི་རེད། དེའི་ནང་སྐྱབས་འགྲོའི་ཡན་ལག་ཅིག་ཡར་བརྒྱབ་ནས་ཡན་ལག་སྐབས་འདི་ལ་ཡན་ལག་བརྒྱད་ཟེར་གི་རེད། ཡན་ལག་བརྒྱད་ཀྱི་ནང་ནས་མཆོད་པའི་ཡན་ལག་དེ་ལ་ད་བདག་པོས་བཟུང་བའི་མཆོད་པ་དང་མ་བཟུང་བའི་མཆོད་པ་དང་བླ་ན་ཡོད་པའི་མཆོད་པ་དང་བླ་ན་མེད་པའི་མཆོད་པ་ལ་སོགས་པ་མཆོད་པའི་རྣམ་གྲངས་མང་པོ་ཅིག་ད་ཞུས་ཟིན་པ་རེད། ད་གཉིས་པ་ཕྱག་འཚལ་གྱི་སྐོར་དེ་རེད། ཕྱག་འཚལ་བའི་ཕྱག་འཚལ་གྱི་སྐོར་དེ་རེད། ཕྱག་འཚལ་གྱི་སྐོར་དེ་རེད་བ། དེ་ཡིན་ཙང་ད། དང་པོ་ཕྱག་ཡུལ་འདྲ་པོ་དེ་ཕྱག་འཚལ་སའི་ཡུལ་དེ་དུས་གསུམ་གཤེགས་པའི་སངས་རྒྱས་ཀུན། འདས་པ་དང་མ་འོངས་པ་དང་ད་ལྟར་བྱུང་བའི་སངས་རྒྱས་ཀུན། འོ་སངས་རྒྱས་ཀུན་ལ་ཕྱག་འཚལ་གྱི་ཡིན། ཕྱག་འཚལ་བའི་ཡུལ་དེ་ལ། དུས་གསུམ་གཤེགས་པའི་སངས་རྒྱས་ཀུན། ཆོས་དང་ད་དེ། དུས་གསུམ་དུ་བཞུགས་པའི་སངས་རྒྱས་རྣམས་ཀྱིས་ཨ་ནི་ད་གསུངས་པའི་དམ་པའི་ཆོས་ཟེར་གྱི་རེད། ཨ་ན་འགོག་ལམ་གྱིས་བསྡུས་པའི་དམ་པའི་ཆོས། འོ་ཚོགས་ཀྱི་བཅས་ཟེར་དུས་ག་ལ་དེ་ཉིད་ཚུལ་བཞིན་སྒྲུབ་པའི་དེ་ནི་དགེ་འདུན་གྱི་ཚོགས་དང་བཅས་པ་རྣམས་ལ་ཨ་ནི་གཞན་དོན་ཀུན་གྱི་གྲངས་སྙེད་ཀྱི་ལུས་བཏུད་པ་ཡིས་བདག་ཕྱག་འཚལ་ཟེར་དུས། ད་མདོར་ན་ཐེག་པ་ཆེན་པོ་ཨ་ནི་དཀོན་མཆོག་གསུམ་པོ་དེ་ཕྱག་འཚལ་སའི་ཡུལ་ལ་བཞག་བྱས། ཆོས་དང་ཚོགས་ཀྱི་མཆོག་བཅས་ལ། ད་སངས་རྒྱས་ཟེར་དུས་ད་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ང་རང་ཚོ་ལ་བླང་དོར་གྱི་གནས་སྟོན་པ་ཇི་སྙེད་ཀྱི་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ལྟ་བུ་ཅིག་ལ་ད་སངས་རྒྱས་ལ་ཕྱག་འཚལ་ལོ་ཟེར། སངས་རྒྱས་དེ་དུས་རྒྱུན་དུ་ང་ཚོ་སངས་རྒྱས་བསྐལ་བཟང་སྟོང་སྨན་བླ་བདེ་གཤེགས་བརྒྱད། འོ་འདི་ལ་སོགས་པའི་ཨ་ནི་ང་རང་ཚོ་ད་མདོར་ན། ཨ་ནི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་བླང་དོར་གནས་འགྲོ་བ་རྣམས་ལ་བླང་དོར་གནས་ཇི་བཞིན་འདོམས་པར་མཛད་མཁན་གྱི་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ལྟ་བུ་ལ་སངས་རྒྱས་དཀོན་མཆོག་ཟེར་གྱི་རེད། རེད་བ། སངས་རྒྱས་དཀོན་མཆོག་ཟེར་དུས་དེ་འདྲས་ཅིག་ལ་ཟེར་གྱི་རེད། ཆོས་དཀོན་མཆོག་ཟེར་སོང་ན་ད་ང་རང་ཚོ་གང་གས་མཁྱེན་གྱི་རེད་བ། སྤྱིར་བཏང་ཆོས་དཀོན་མཆོག་ཟེར་སོང་ན་ཆོས་དཀོན་མཆོག་དངོས་དེ་ད་སྐྱེས་བུ་དམ་པ་དེ་དག་གི་རྒྱུད་ལ་ཡོད་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ། འོ་འཕགས་པ་དགྲ་བཅོམ་པ་དེ་དག་གི་རྒྱུད་ལ་ཡོད་པའི་སྤངས་རྟོགས་ཡོན་ཏན་དེ་ལ་ཆོས་དཀོན་མཆོག་ཟེར་གྱི་རེད། ཆོས་དཀོན་མཆོག་དངོས་དེ་དག་རྒྱུད་ལ་ཡོད་པའི་ཐུགས་རྒྱུད་ཡོན་ཏན་དེ་ལ་ཟེར་གྱི་རེད། སྤངས་པའི་ཡོན་ཏན། རྟོགས་པའི་ཡོན་ཏན། མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་ལ་སོགས་པའི་འོ་འདི་འདྲའི་ཡོན་ཏན་དེ་ལ་ད་ཆོས་དཀོན་མཆོག་ཟེར་གྱི་རེད་པས། ཆོས་དཀོན་མཆོག་དངོས་དེ་ད་ལྟ་ང་རང་ཚོ་སོ་སོ་སྐྱེ་བོའི་རྒྱུད་ལ་ཡོད་པ་མ་རེད། དེ་ཡིན་ཙང་ས་གནས་སྐྱེས་བུ་དམ་པ། འོ་འདི་འདྲའི་གི་དེ་ནི་འཕགས་པ་དགྲ་བཅོམ་པ་ལ་སོགས་པ་དེ་དག་རྒྱུད་ལ་ཡོད་པའི་ཨ་ནི་ཉོན་མོངས་པ་ཅི་རིགས་ལས་གྲོལ་བའི་བྲལ་བའི་ཡོན་ཏན། སྤངས་པའི་ཡོན་ཏན་དེ་དང་། ཨ་ནི་དེ་དག་རྒྱུད་ལ་ཡོད་པའི་སྟོང་པ་ཉིད་མངོན་སུམ་རྟོགས་པའི་ལམ་ལ་སོགས་པའི་ལམ་བདེན། འོ་དེ་འདྲའི་འགོག་ལམ་ཟེར། འགོག་པ་དང་ལམ་གྱི་བདེན་པ་ཟེར་གྱི་རེད་པ། འདི་འདྲའི་གི་སྤངས་རྟོགས་འདོད་པའི་ཡོན་ཏན་དེ་ལ་ཆོས་དཀོན་མཆོག་ཟེར་གྱི་རེད། ད་ང་རང་ཚོ་ལ་ད་ལྟ་དངོས་སུ་ཆོས་དཀོན་མཆོག་འདི་ཡོད་མ་རེད་དེ། ད་དེའི་དུས་ཐོབ་ལྟ་བུ་དེ་ང་རང་ཚོ་རྒྱུད་ལ་ཡོད་བསྡད་པའི་ཚུལ་ཁྲིམས་ཀྱི་ད་བསླབ་པ། ཚུལ་ཁྲིམས་ཀྱི་བསླབ་པ། དགེ་ཚུལ་སློང་གི་སྡོམ་པ། དགེ་བསྙེན་གྱི་སྡོམ་པ། དགེ་སློང་གི་སྡོམ་པ། དགེ་ཚུལ་གྱི་སྡོམ་པ། མི་དགེ་བཅུ་སྤོང་གི་ཚུལ་ཁྲིམས། འོ་ད་ང་རང་ཚོ་ལ་རེ་ཞིག་ད་ང་རང་ཚོ་རྒྱུད་ལ་ཡོད་བསྡད་པའི་ཆོས་དཀོན་མཆོག་དངོས་དེ་ད་ང་རང་ཚོ་ལ་རེ་ཞིག་ད་ཆོས་དཀོན་མཆོག་འདི་རེད། དངོས་གནས་ཕྱི་མ་ངན་སོང་ལ་སྐྱབས་མཁན་ཡང་སྐྱབས་ངོ་མ་དེ་ད་ཕྱི་རོལ་ཡུལ་གཞན་ཞིག་གིས་སྐྱབས་ཟིན་མཁན་དེ། གཅིག་གིས་གཅིག་གིས་གཞན་ཞིག་གིས་གཞན་ཞིག་སྐྱབས་ཟིན་མཁན་དེ་ཧ་ཅང་ཁག་པོ་རེད་བ། རང་གི་རྒྱུད་ལ་ཡོད་པའི་ཡོན་ཏན་འདི་དག་གིས་འོ་ད་སྐྱབས་ཐུབ་པ་བྱེད་དགོས་པ་རེད། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་རེད། དེ་བཞིན་དགེ་ཚུལ་སློང་གི་སྡོམ་པ་རེད། དགེ་བསྙེན་རེད། བསྙེན་གནས་རེད། ཐེག་ཆེན་སོ་སྐྱེའི་སྡོམ་པ་ལ་སོགས་པ། འོ་འདི་ཚོ་སངས་རྒྱས་བསྟན་པ་དངོས་རེད་ལ། ད་རེ་ཞིག་ང་རང་ཚོ་ལ་རྒྱུད་ལ་ཡོད་བསྡད་པའི་སྐྱབས་དངོས་དེ། ད་དངོས་གནས་ད་ལྟའི་གནས་སྐབས་ལ་ཡོད་བསྡད་པའི་སྐྱབས་དེ། ང་རང་ཚོ་ལ་ཡོད་བསྡད་མཁན་སྐྱབས་དངོས་ཆོས་དཀོན་མཆོག་དངོས་དེ། འོ་འདི་ཚོ་རེད་བ། དེ་ཡིན་ཙང་ཕྱི་རོལ་གྱི་ད་གླེགས་བམ་ལ་སོགས་པ། བཀའ་འགྱུར་བསྟན་འགྱུར་ལ་སོགས་པ་འདི་ཚོ་ཆོས་དཀོན་མཆོག་མཚོན་པར་བྱེད་མཁན་དེ་རེད། ཆོས་དཀོན་མཆོག་མཚོན་བྱེད་རེད། ཡིན་ནའང་དེ་དག་ལ་ཕྱག་མཆོད་བྱེད་པ་ཡིན་ན། ཕྱག་འཚལ་བ་དང་མཆོད་པ་ཕུལ་བ་ལ་བྱེད་པ་སོགས་པ་དེ་དག་གི་དེ་ནི་ཕྱག་མཆོད་བྱེད་པ་ཡིན་ན། ཆོས་དཀོན་མཆོག་དངོས་ལ་ཕྱག་བྱེད་པའི་ད་ཕན་ཡོན་ཡོང་གི་ཡོད་རེད། ཕན་ཡོན་ཡོང་གི་ཡོད་རེད་མ་གཏོགས་ཆོས་དཀོན་མཆོག་དངོས་སྐྱབས་གནས་དངོས་དེ་རང་རྒྱུད་ལ་ཡོད་པའི་ཚུལ་ཁྲིམས། མི་དགེ་བཅུ་སྤོང་ཚུལ་ཁྲིམས་ལ་སོགས་པ། རང་རྒྱུད་ལ་ཡོད་པའི་བྱམས་སྙིང་རྗེ། རང་རྒྱུད་ལ་ཡོད་པའི་བཟོད་བསྲན། འོ་འདི་འདྲའི་ཆོག་ཤེས། འདི་འདྲའི་གི་ད་རང་རྒྱུད་ཀྱི་རྟོགས་པའི་ཡོན་ཏན་ཟེར་ན་འདྲ། སྤངས་རྟོགས་ཀྱི་ཡོན་ཏན་ཟེར་ན་འདྲ། འོ་དེ་ཚོ་ལ་ད་ཆོས་དཀོན་མཆོག་དངོས་འདྲ་བོ་དེ་ང་རང་ཚོ་འདི་འདྲས་ཅིག་ལ་ངོས་འཛིན་བྱེད་དགོས་རེད་བ། དེ་ཡིན་ཙང་ཆོས་དཀོན་མཆོག་ཟེར་དུས་གཞན་ཞིག་ལ་རང་ལས་རྒྱུད་ཐ་དད་པ། རང་ལས་ཕྱི་རོལ་གྱི་ཡུལ་ལ་ཕར་གླེགས་བམ་འདྲ་བོ་གཅིག་ལ་དེ་ལ་ངོས་འཛིན་བྱེད་རྒྱུ་ཡོད་མ་རེད། དེ་ཡིན་ཙང་ཆོས་དཀོན་མཆོག་ཟེར་དུས་རང་གི་རྒྱུད་ལ་ཡོད་པའི་ཆོས་དཀོན་མཆོག་དངོས་དེ་ད་རེ་ཞིག་ད་ལྟ་མི་འདུག་སྟེ། ཡིན་ནའང་ཆོས་དཀོན་མཆོག་གི་ད་ང་རང་ཚོ་ལ་རེ་ཞིག་ཁ་ཚ་དགོས་གཏུགས་འདྲ་བོ་ད་ལྟ་ཁ་ཡོད་ལག་ཡོད་ཡོད་བསྡད་མཁན་དེ་ག་རེ་རེད་ཟེར་ན། ད་སོ་སོའི་རྒྱུད་ལ་ཡོད་བསྡད་པའི་དད་པ། དཀོན་མཆོག་ལ་དད་པ། ལས་འབྲས་ལ་ཡིད་ཆེས། འོ་དེ་བཞིན་གྱི་ད་ང་རང་ཚོ་རྒྱུད་ལ་ཡོད་བསྡད་པའི་སྐྱབས་འགྲོ། མི་དགེ་བཅུ་སྤོང་ཚུལ་ཁྲིམས། དགེ་བསྙེན་གྱི་སྡོམ་པ། ཐེག་ཆེན་གསོ་སྦྱོང་གི་སྡོམ་པ། བསྙེན་གནས་ཀྱི་སྡོམ་པ། འོ་འདི་ཚོ་ང་རང་ཚོ་རབ་ཏུ་བྱུང་བ་ཡིན་ན་ཨ་ཅང་བརྗོད་མེད་རེད། དགེ་བསྙེན་སྡོམ་པ། དེ་ནས་བའི་སོ་ཐར་གྱི་སྡོམ་པ། བྱང་སེམས་སྡོམ་པ། གསང་སྔགས་སྡོམ་པ། འོ་འདི་དག་ལ་སོགས་པ། འོ་འདི་ཚོ་ལ་ད་ཆོས་དཀོན་མཆོག་ཟེར་ན་འདི་འདྲས་ཟེར་གྱི་རེད་བ། ཆོས་དང་ཚོགས་ཀྱི་མཆོག་བཅས་ལ། ཚོགས་ཟེར་དུས་ད་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་ཟེར་གྱི་འདུག་བ། ཚོགས་ཟེར་ན་ཚོགས་པ་ཟེར་ལ་ཟེར་གྱི་རེད་བ། ཚོགས་པ། ཚོགས་འདུ་ཚོགས་པ་ཟེར། འདུ་ཚོགས། ཚུར་འདུ་ཚོགས་པ་མང་པོ་ཞིག་ཚུར་འདུ་ཚོགས་པ་དེ་ལ་ཚོགས་པ་ཟེར་གྱི་རེད་བ། ཚོགས་པ་རྣམས་ཀྱི་ནང་ནས་མཆོག་ཏུ་གྱུར་པ་དེ་དགེ་འདུན་མཐུན་པ། དགེ་འདུན་ཚུར་འདུ་བ་དེ་ལ། དད་པའི་དགེ་འདུན་མང་པོ་ཅིག་དགེ་བའི་བཤེས་གཉེན་དགེ་འདུན་མང་པོ་ཅིག་ཚུར་འདུས་སོང་ན། ད་ལས་སུ་བྱ་བ་དེ་དམ་པའི་ཆོས་ཤ་སྟག་ཡིན་པ་ཡིན་ཙང་། དགེ་འདུན་ཚོགས་པ་དེ་ཚོགས་པ་ནང་གི་ནང་ནས་མཆོག་ཏུ་གྱུར་པ་དེ་ད་དགེ་འདུན་རེད་བ། དེ་ཡིན་ཙང་ཚོགས་ཀྱི་མཆོག་ཟེར་དུས་དགེ་འདུན་ཟེར་གྱི་རེད་བ། ཚོགས་བཅས་ལ་ཟེར། ཨ་ནི། གཞན་དོན་ཀུན་གྱི་གྲངས་སྙེད་ཀྱི། ད་ ནམ་མཁའི་མཐར་གཏུགས་པའི་ཨ་ནི་སངས་རྒྱས་ཀྱི་ཞིང་རབ་འབྱམས་མུ་མཐའ་མེད་པ་དེ་དག་ཀུན་གྱི་རྡུལ་གྱི་གྲངས་དང་མཉམ་པའི་རང་གི་ལུས་དཔག་མེད་ཕར་སྤྲུལ་བྱས་བྱས། ཨ་ནི་ད་བདག་ཕྱག་འཚལ་གྱི་ཡིན་ཞེས་པ་རེད། ཞིང་རྡུལ་ཀུན་གྱི་གྲངས་སྙེད་ཀྱི། ལུས་བཏུད་པ་ཡིས་བདག་ཕྱག་འཚལ། སངས་རྒྱས་ཀྱི་དེ་ནི་པའི་ནམ་མཁའི་མཐར་གཏུགས་ཀྱི་སངས་རྒྱས་ཀྱི་ཞིང་རབ་འབྱམས་མུ་མཐའ་མེད་པ་ན་ཡོད་པའི་དེ་དག་གི་དེ་ནི་པའི་རྡུལ་ཇི་སྙེད་བྱེ་མ་ཇི་སྙེད་ཅིག་གི་གྲངས་དང་མཉམ་པའི་དེ་འདྲའི་རྡུལ་ཇི་སྙེད་ཡོད་པ་དེ་སྙེད་གྲངས་དང་མཉམ་པའི་རང་གི་ལུས་དཔག་མེད་ཕར་སྤྲུལ་བྱས་བྱས། ཨ་ནི་ལུས་བཏུད་པ་ནི་བདག་ཕྱག་འཚལ་གྱི་ཡིན། སངས་རྒྱས་དེ་ནི་པའི་དཀོན་མཆོག་གསུམ་པོ་དེ་ལ་ད་ཕྱག་འཚལ་གྱི་ཡིན་བྱས་བྱས། ད་དོན་དག་དེ་འདྲ་ཅིག་རེད་བ། ད་འདི་ཕྱག་འཚལ་དེ་དཔེ་མི་སྲིད་གལ་ཆེན་པོ་ཞེ་པོ་བརྩི་གི་རེད། ད་ཕྱག་འཚལ་གྱི་ཡན་ལག་འདི་ཕྱག་འཚལ་ཡག་དེ་ཨ་ནི་ད་ང་རང་ཚོ་བསགས་སྦྱང་གཉིས་ཀ་ཡིན་པ་རེད། ཚོགས་བསགས་སྒྲིབ་སྦྱང་བྱེད་ཡག་ལ་དེ་ནི་དཔེ་ཕྱག་འཚལ་ཡན་ལག་དཔེ་མི་སྲིད་པ་ད་གལ་ཆེན་པོ་ཞེ་པོ་ཅིག་ཚོགས་བསགས་ཡག་ལ་འདི་ལ་ལྷག་པ་མེད་པ་འདྲ་པོ། སྒྲིབ་པ་སྦྱང་ཡག་ལ་ཡང་འདི་ལ་ལྷག་པ་མེད་པ། ཕྱག་འཚལ་ཡག་འདི་ཞེ་པོ་ཅིག་གི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་དེ་འདྲ་ཡིན་ན་ཡང་། དཔེར་ན་རྗེ་ཙོང་ཁ་པ་ལྟ་བུ་ཡིན་ན། འཁོར་སྟོང་ཕྲག་ཁྲི་ཕྲག་མང་པོའི་དབུས་སུ་དེ་ནི་པའི་ཆོས་ཀྱི་འཁོར་ལོ་བསྐོར་ནས་དེ་འདྲའི་བླ་མ་ཆེན་པོ་རེད་དེ། རྗེ་བཙུན་འཇམ་པའི་དབྱངས་ཀྱིས་ཨ་ནི་པའི་ལུང་བསྟན་བྱས་བྱས་འུ་ཀ་ཆུ་ཀླུང་ཆུ་བཟང་དེ་ཚོར་ཕེབས། རྫིང་ཕྱི་དེ་ཚོར་དེ་ནི་པའི་རེ་ཞིག་བསགས་སྦྱང་གནང་བྱས་ཕྱག་དེ་ཚོ་པའི་འབུམ་35། དེ་འདྲའི་བླ་མ་སྐྱེས་བུ་དམ་པ་དེ་འདྲས་རེད་དེ། ཨ་ནི་ཕྱག་འཚལ་ཡག་ལ་པའི་དང་དོད་དང་ཕྱག་འཚལ་ཡག་དེ་གལ་འགངས་ཆེན་པོ་ཞེ་པོ་ཅིག་གཟིགས་པ་ཡིན་ཙང་དེ་འདྲས་གནང་གི་འདུག་བ། དེ་བཞིན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་སོགས་པ་སྐྱེས་བུ་དམ་པ་གང་ག་ཨ་ནི་པའི་དབུ་སྐྱ་ལྷེ་ལྷེ་བྱས་བྱས་པའི་གཟུགས་པོ་འདར་ཁྲིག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 ་བྱེད་ཀྱི་ཡིན་ན་ཡང་། དེ་ནི་པའི་ཕྱག་དེ་ཚོ་པའི་ག་དུས་ཡིན་ན་ཡང་ཕྱག་འཚལ། དེ་འདྲས་ཀྱི་པའི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་དེ་འདྲས་ཀྱི་ཕྱག་འཚལ་གྱི་ཡན་ལག་དེ་ལ་པའི་ད་གལ་ཆེན་པོ་ཅིག་དང་། ཨ་ནི་ཞེ་པོ་ཅིག་གི་གཟིགས་བྱས་བྱས་དེ་འདྲ་གནང་གི་འདུག་གས། དེ་འདྲ་གནང་གི་འདུག་དེ་ད་ཕྱག་འཚལ་ཡག་དེ་དཔེ་མི་སྲིད་གལ་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། ཕྱག་འཚལ་དུས་ཕྱག་འཚལ་འདུག་འཚལ་སྟངས་དེ་ད་གལ་ཆེན་པོ་ཞེ་པོ་ཅིག་རེད། ང་རང་ཚོ་གོམས་གཤིས་ཡོད་རེད། ཡུལ་སྲོལ་གོམས་གཤིས་ལ་ཕྱག་འཚལ་ཡག་རེད། འདི་འདྲའི་མང་ཚོགས་ལ་ཧ་ཅང་འདི་ཚོ་ལ་དད་པ་དག་སྣང་ཟེར་དགོས་རེད་པས། འདི་འདྲའི་དེ་འདྲ་གོམས་གཤིས་ཡག་པོ་ཞེ་དྲག་ཡོད་རེད་བ། དེ་འདྲའི་ཡོད་དུས་ག་ལ་ཕྱག་འཚལ་དུས་ག་ལ་ད་གལ་ཆེ་ཤོས་དེ་ལ་ད་ཕྱག་འཚལ་སའི་ཡུལ་དེ་ལ་ཨ་ནི་པའི་སེམས་དང་བ་འདྲེན་པོ་བྱེད་ཡག་དེ་གལ་ཆེན་པོ་ཞེ་པོ་ཡོད་རེད། སེམས་གཞན་དུ་གཡེངས་བསྡད་པ་མ་ཡིན་པ། ཕྱག་འཚལ་སའི་ཡུལ་གྱི་བླ་མ་དཀོན་མཆོག་གསུམ་པོ་དེ་ལ་དཀོན་མཆོག་གསུམ་གྱི་ཡོན་ཏན་དེ་དྲན་བྱས་བྱས། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གི་དེ་ནི་ཡོན་ཏན། སྐུའི་ཡོན་ཏན། གསུང་གི་ཡོན་ཏན། ཐུགས་ཀྱི་ཡོན་ཏན། མཁྱེན་པའི་ཡོན་ཏན། ནུས་པའི་ཡོན་ཏན་ལ་སོགས་པ། མདོར་ན་དེ་ཚོ་སློབ་སྦྱོང་ཏོག་ཙམ་བྱས་བྱས་བྱས། དཀོན་མཆོག་གསུམ་གྱི་ཡོན་ཏན་དེ་ཚོ་ཡག་པོ་ཅིག་ཤེས། དཀོན་མཆོག་གསུམ་གྱི་ངོས་འཛིན་ཡག་པོ་ཅིག་ཤེས། དཀོན་མཆོག་གསུམ་ལ་ཡོན་ཏན་གང་དང་ག་རེ་འདུག་དེ་ཚོ་ཡོན་ཏན་དེ་ཚོ་མཁྱེན་པ་གནང་བྱས་བྱས། ཨ་ནི་དཀོན་མཆོག་ལ་དཔེ་ད་དངོས་གནས་བློ་ལིང་གེ་འདྲ་པོ་བྱས་བྱས། ཁ་ཙམ་ཚིག་ཙམ་མ་ཡིན་པ་སེམས་ཀྱི་གཏིང་ནས་ནི་ཁ་ཞེ་གཉིས་མེད་བྱས་བྱས། བློ་ལིང་གེ་བྱས་བྱས། ཨ་ནི་སེམས་དང་བ་འདྲེན་པོ་ཅིག་དད་ཅིང་གུས་པའི་སྒོ་ནས་ཨ་ནི་ཕྱག་འཚལ་བ་ཡིན་ན་དཔེ་མི་སྲིད་ཡག་པོ་ཞེ་དྲག་ཡོང་གི་ཡོད་རེད་བ། ཆ་གཅིག་ནས་དཀོན་མཆོག་ལ་དེ་ནི་དཔེ་དད་ཅིང་གུས་པ་བྱེད་དགོས་རེད། གཉིས་ནས་ཕྱག་འཚལ་བའི་གནས་སྐབས་ལ་སེམས་དེ་ཚོ་གཡེངས་བསྡད་པ་མ་ཡིན་པ། སེམས་གཞན་དུ་གཡེངས། ཨ་ནི་ཅིག་སོ་སོའི་ཕ་མ་སྤུན་ཀྱག་ལ་སོགས་པ་ཉེ་དུ་ལ་སོགས་པ་དེ་འདྲས་ཀྱི་ཅིག་བསམ་བློ་བཏང་བྱས་བྱས་སེམས་གཞན་དུ་གཡེངས་བྱས་བསྡད་པ་ཡིན་ན། བཟླས་བརྗོད་དང་ནི་དཀའ་ཐུབ་ཀུན། སེམས་གཞན་གཡེངས་པས་བྱེད་པ་ནི། དེ་ཉིད་རིག་པས་དོན་མེད་གསུངས་གསུང་གི་འདུག་ག། དེ་ཡིན་ཙང་སེམས་གཞན་དུ་གཡེངས་བྱས་བསྡད་པ་ཡིན་ན་ད་དེ་ཚོ་ལ་ཕན་ཡོན་དེ་ཙམ་ཡོང་གི་མ་རེད་བ། དེ་ཡིན་ཙང་སེམས་གཞན་དུ་མ་གཡེངས་པ་བྱས་རབ་ལ་ཨ་ནི་པའི་བྱང་ཆུབ་སེམས་མ་མཐའ་བཅོས་མ་ཚུན་ཆད་ཅིག་གསལ་བཏབ། དཀོན་མཆོག་མཁྱེན། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་སྡུག་བསྔལ་དང་བྲལ་བ་ཅིག་ངས་བྱེད་ཀྱི་ཡིན། སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་གོ་འཕང་ཐོབ་པར་བྱའོ། དེའི་ཆེད་དུ་ངས་ཕྱག་ཡག་པོ་ཅིག་འཚལ་བསམ་པའི་ཀུན་སློང་དེ་འདྲས་ཅིག་གིས་མ་མཐའ་བཅོས་མ་ཚུན་ཆད་ཅིག་གིས་ཀུན་ནས་བསླང་དགོས་ཀྱི་ཡོད་རེད། གལ་སྲིད་དེ་ལྟར་མ་བྱུང་ན་ཐར་པ་དོན་གཉེར་བསམ་པ་ཅིག་གིས་འཁོར་བ་ལ་རྒྱབ་ཀྱིས་ཕྱོགས་ནས་འཁོར་བའི་སྡུག་བསྔལ་ལ་ཡིད་སུན་ནས་རྒྱབ་ཀྱིས་ཕྱོགས་ནས་ཐར་པ་དོན་གཉེར་བསམ་པ་ཞིག་གིས་ཀུན་ནས་བསླང་དགོས་ཀྱི་ཡོད་རེད། གལ་སྲིད་དེ་ལྟར་མ་བྱུང་ན་ཐ་མ་ཐ་མ་ལ་ཕྱི་མ་དོན་གཉེར་བསམ་པ་ཞིག་གིས་ཀུན་ནས་བསླངས་ནས་འཇིག་རྟེན་འདི་དོན་གཉེར་བསམ་པ་བཏང་བྱས་བྱས་ཕྱི་མ་དོན་གཉེར་བསམ་པ་ཞིག་གིས་ཕྱི་མ་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པའི་ངན་སོང་ལ་ཅིག་སྐྱེ་དགོས་བྱུང་སོང་ན་ད་སྡུག་བསྔལ་མུ་མཐའ་མེད་པ་རེད། བཟོད་གླགས་ཡོད་མ་རེད། དེ་ལས་ཐར་ནས་མངོན་མཐོ་ལྷ་མིའི་རྟེན་ཁྱད་པར་ཅན་ཅིག་ཐོབ་པའི་ཆེད་དུ་མ་མཐའ་ལ་ཡང་བསམ་པའི་ཀུན་སློང་ཐ་མ་ཐ་མ་དེ་ལ་དེ་འདྲས་ཅིག་གིས་ཀུན་ནས་མ་བསླངས་པ་ཡིན་ན་ད་ཕྱག་འཚལ་བ་དེ་གནད་དུ་འགྲོ་གི་མ་རེད་བ། འོ་དེ་འདྲས་ཅིག་གི་བསམ་པ་བཟང་པོ་ཞིག་གིས་ཀུན་ནས་བསླངས། ཨ་ནི་ཕྱག་འཚལ་བའི་ལུས་ཀྱི་ཀུན་སྤྱོད་དེ་ཚོ་དེ་ནི་དཔེ་དངོས་གནས་ཆོས་དང་མཐུན་པ་ཅིག་ཡག་པོ་ཅིག་ཕྱག་འཚལ་ཡག་དེ་ཚོ་སྐེད་པ་དེ་ཚོ་དཔེ་གུ་ཙི་གུ་ཙི་འདྲ་པོ་དེ་འདྲས་མ་ཡིན་པ། ལུས་དེ་ཚོ་ཡར་དྲང་འགྲེང་པོ་བྱས་བྱས་ཡར་འགྲེང་བྱས་བྱས་ཡག་པོ་ཅིག་ཡར་འགྲེང་། ལག་པ་རེ་དེ་ཚོ་དཔེ་ཤུགས་ཆེན་པོ་ཡར་རིང་པོ་ཡར་བརྐྱངས་བྱས་བྱས། འོ་དེ་འདྲས་བྱས་བྱས་ཕྱག་འཚལ་དུས་གལ་ཆེན་པོ་ཞེ་དྲག་ཡོད་རེད། ལག་པ་དེ་ཚོ་བྱེད་དུས་ལག་པ་ཚུར་འདི་མཐེ་བོ་དེ་ཚོ་ནང་ལོགས་ལ་ཚུར་བླུགས་འདུག་ཐེབས་ཆག་བྱས་པ་ཡིན་ན། དེ་ལྕེབ་ལིག་དེ་འདྲས་བྱས་པ་ཡིན་ན་ཕྱི་རོལ་པའི་ཕྱག་བྱས་བྱས་ང་རང་ཚོ་ཕྱག་དང་ཕྱག་འཚལ་སྟངས་འདི་འདྲས་རེད། དེ་ཡིན་ཙང་དེ་འདྲས་འཚལ་གི་མ་རེད། ནང་པ་སངས་རྒྱས་པ་དེ་འདུག་བྱས་མཐེ་བོ་གཉིས་པོ་དེ་ནོར་བུ་ཆུང་ངུ་ཅིག་ནང་ལོགས་ལ་ཚུར་བླུགས་བྱས་འདི་སྔགས་ལ་བཤད་པ་ཡིན་ན་ཞེ་དྲག་གི་ཡང་འདི་བཤད་པ་མང་པོ་ཡོད་རེད། གོ་སྐྱོ་མང་པོ་ཞེ་དྲག་ཡོད་རེད། ད་དེ་ལྟར་མ་བྱུང་ན་ངས་ད་ང་རང་ཚོ་ནོར་བུ་འཛིན་པ་ཟེར་དུས་འདི་ མཐེ་བོ་གཉིས་པོ་དེ་ནང་ལོགས་ལ་ཁོག་པའི་ནང་ལོགས་ལ་ལག་པ་གཉིས་ཐལ་མོ་སྦྱར་བའི་ནང་ལོགས་ལ་ཚུར་ཐུགས་སུ་བཅུག་བྱས་བྱས། དེ་འདྲས་སུ་ཐུག་གི་རེད་བ། དེ་བྱས་བྱས་དེ་ནི་ཕྱག་འཚལ་བའི་ཚིག་འདྲ་པོ་དེ་ལ་ད་ག་རེ་ཡིན་ན་འགྲིག་གི་རེད། བླ་མ་ལ་སྐྱབས་སུ་མཆི་བ། སངས་རྒྱས་ལ་སྐྱབས་སུ་མཆི། ཆོས་ལ་སྐྱབས་སུ་མཆི་ཟེར་གི་ཡིན་ན་འདྲ། ན་མོ་གུ་རུ་ཝེ་ཟེར་ན་འགྲིག་གི་རེད་བ། ན་མོ་གུ་རུ་ཝེ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ་བྱས་བྱས། ད་སཾ་སྐྲྀ་ཏའི་སྐད་ཡིན་ཙང་ཨ་ནི་ཁོ་བྱིན་རླབས་ཆེན་པོ་རེད། འོ་དེ་འདྲ་ཡིན་ཙང་ན་མོ་གུ་རུ་ཝེ་ཟེར་དུས་གུ་རུ་ཟེར་ན་བླ་མ་ཟེར་གི་རེད་བ། ན་མོ་ཟེར་ན་ཕྱག་འཚལ་བ། གུ་རུ་ཟེར་ན་བླ་མ་ཟེར་གྱི་རེད་བ། ན་མོ་གུ་རུ་ཝེ། ན་མོ་ཟེར་ན་ཕྱག་འཚལ་བ། གུ་རུ་ཟེར་ན་བླ་མ་ར། ད་མདོར་ན་བླ་མ་ལ་ཕྱག་འཚལ་ལོ་ཟེར། བོད་སྐད་ཚུར་བསྒྱུར་བ་ཡིན་ན་བླ་མ་ལ་ཕྱག་འཚལ་ལོ་ཟེར་གྱི་རེད་བ། འོ་དེ་ཟེར་དུས་བླ་མ་ལ་ཕྱག་འཚལ་ལོ་ཟེར་དུས་སྤྱི་གཙུག་དེ་སྤྱི་གཙུག་དེ་ལག་པ་དེ་དེར་རེག་ཙམ་བྱས་བྱས་འདུག་སྤྱི་གཙུག་དེ་རེག་ཙམ་བྱས་ན་སངས་རྒྱས་ཀྱི་དབུ་གཙུག་ཏོར་ལ། སངས་རྒྱས་དབུ་ལ་གཙུག་ཏོར་འདུག་ག་གཙུག་ཏོར་སྤྲུལ་པའི་ནུས་པ་ཁྱད་པར་ཅན་ཅིག་བག་ཆགས་ཁྱད་པར་ཅན་ཅིག་ད་ལྟ་ཁོང་ནས་བཞག་གི་ཡོད་རེད་གསུངས་པ་རེད། དེ་ཡིན་ཙང་ན་མོ་གུ་རུ་ཝེ། ན་མོ་བུདྡྷ་ཡ་ཟེར་དུས་འདི་སྤྱི་བོ་དེ་ལ་སྤྱི་བོ་ལ་རེག་ཙམ་བྱེད་ཀྱི་རེད་བ། སྤྱི་བོ་དེ་རེག་ཙམ་བྱེད་དུས་སངས་རྒྱས་ཀྱི་མཛུབ་པོ་འདུག་ག་སངས་རྒྱས་ཀྱི་དེ་ལ་དབུ་ལ་མཛུབ་པོ་ཞིག་འདུག་ག་འོ་མཛུབ་པོ་སྤྲུལ་པའི་བག་ཆགས་ནུས་པ་ཁྱད་པར་ཅན་ཅིག་ད་ལྟ་ཉིད་ནས་བག་ཆགས་བཞག་གི་ཡོད་རེད་བ། དེ་ཡིན་ཙང་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ་ཟེར་དུས་འདི་འདྲ། ང་རང་གསུང་མིད་པའི་མཚམས་དེ་ག་ལ་ཨ་ནི་འདུག་རེག་བྱེད་ན་སངས་རྒྱས་ཀྱི་གསུང་ཚངས་པའི་དབྱངས་ནང་བཞིན་གྱི་དེ་ནི་དཔེ་སངས་རྒྱས་ཀྱི་གསུང་དབྱངས་ཡན་ལག་60། འོ་དེ་འདྲས་ཀྱི་སངས་རྒྱས་ཀྱི་གསུང་གསུང་དབྱངས་ཡན་ལག་60་དེ་འདྲས་བཞག་ཡག་གི་ད་སྒྲུབ་ཡག་གི་བག་ཆགས་ནུས་པ་བཞག་གི་ཡོད་རེད། དེ་ཙང་ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་དུས་འདིའི་དེ་ཐུགས་དེ་ང་རང་ཚོ་སྙིང་ག་དེ་ལ་རེག་ཙམ་བྱེད་ཀྱི་རེད་བ། སྙིང་ག་དེ་ལ་རེག་ཙམ་བྱས་ནས་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་དུས་ཨ་ནི་དཔེ། སྤངས་རྟོགས་ཡོན་ཏན་ལྡན་པའི་དགེ་འདུན་འཕགས་པའི་དགེ་འདུན་དཀོན་མཆོག་དེ་འདྲས་ཅིག་ཏུ་ང་རང་ཚོ་འགྱུར་ཡག་གི་མ་འོངས་པ་ན་དེ་འདྲས་ཅིག་འགྲུབ་ཡག་གི་ད་བག་ཆགས་བཞག་གི་ཡོད་རེད་པས། དེ་ཡིན་ཙང་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར། འོ་ཐུགས་དེ་གནས་བཞི་ལ་རེག་པ་བྱས། སྤྱི་བོ། ག་ས། སྤྱི་གཙུག་བྱས། དེ་ནས་དཔྲལ་བ་བྱས། མགྲིན་པ་བྱས། སྙིང་ག་བྱས། འོ་དེ་བྱས། གནས་བཞི་ལ་རེག་པ་དེ་རེག་ཚར་སོང་ན་ཨ་ནི། དེ་ནས་ཕར་བརྐྱང་ཕྱག་ཡིན་ན་དེ་ནས་ལུས་རིལ་པོ། ཨ་ནི་ཕར་ས་ལ་ཕར་མདུན་གང་ག་ཕར་ས་ལ་མར་བྱས་བྱས་ལག་པ་དང་ཕར་བརྐྱང་ཡག་དང་ཚོ་ཕར་ཤུགས་ཆེ་ཐག་ཆོད། ཨ་ནི་ཕར་ག་ཚད་སྙོམས་སྙོམས་བར་དུ་ཕར་ལག་པ་ཕར་བརྐྱང་བྱས་བྱས། འོ་འདུག་བྱས་བྱས་ཕྱག་འཚལ་གྱི་རེད་བ། བརྐྱང་ཕྱག་འཚལ་ན་འདུག་བྱས། བསྐུམ་ཕྱག་ཡིན་ན་ཡན་ལག་བཞི་པོ་དེ་ཡན་ལག་ལྔ་ས་ལ་རེག་པ་བྱས། པུས་མོ་གཉིས་དང་ལག་པའི་མཐིལ་པོ། དེ་ནས་ལག་མཐིལ་གཉིས་དང་པུས་མོ་གཉིས་དང་དཔྲལ་བ་བྱས་བྱས། འོ་དེ་བཞི་པོ་དེ་ལྔ་དེ་ཡན་ལག་ལྔ་ས་ལ་རེག་ངེས་ཅིག་བྱས་བྱས་ཨ་ནི་ཕྱག་འཚལ་དགོས་རེད། དགུ་ཙམ་དགུ་ཙམ་འདྲ་པོ་དེ་འདྲས་མ་ཡིན་པ་བྱས་བྱས་ཡན་ལག་ལྔ་ས་ལ་རེག་ངེས་བྱས། ད་བརྐྱང་ཕྱག་ཡིན་ན་མདུན་གྱི་དེ་ནས་པའི་ཡན་ལག་རིལ་པོ་ལུས་རིལ་པོ་ས་ལ་རེག་པར་བྱས་བྱས། འོ་དེ་འདྲས་བྱས་ཕྱག་འཚལ་དུས་ག་ལ་དོན་ཚོ་ཕྱག་འཚལ་ཡག་གི་དེ་ནས་པའི་ཅིག་ག་རེ་ཟེར་དགོས་ན། དོན་ཚོ་གནད་འགག་དོན་ཚོ་ཧ་ཅང་གལ་ཆེན་པོ་ཞེ་པོ་ཡོད་རེད། དོན་ཚོ་ཡིན་གཅིག་མིན་གཅིག་མཁྱེན་པ་གནང་བྱས་བྱས་མང་ཚོགས་ཏིག་ཙམ་ཡོད་རེད་བ། དེ་ཞུས་པ་སྐད་ཆ་རེད། དེ་ཚོ་དོན་ཚོ་རྒྱག་པོ་མཁྱེན་པ་གནང་བྱས་ཨ་ནི་ཕྱག་འཚལ་དུས་ལ་རང་གཅིག་པུ་བསམ་བློ་མ་བཏང་བ་བྱས། དེང་གི་ནང་བཞིན་བྱས་སེམས་ཅན་ཐམས་ཅད་ཆེད་དུ་སངས་རྒྱས་གོ་འཕང་ཐོབ་པར་བྱའོ། དེའི་ཆེད་དུ་ངས་ཕྱག་འཚལ་བསམ་པ་བྱས། ཡང་ཕྱག་འཚལ་དུས་ག་ལ་རང་གཙོ་བོ་འདྲ་བོ་ཅིག་དབུ་མཛད་ཚུལ་འདྲ་བོ་ཅིག་བྱས། གཡས་སུ་རང་གི་ཚེ་འདིའི་ཕ། གཡོན་དུ་རང་གི་ཚེ་འདིའི་མ། དེས་མཚོན་པའི་སེམས་ཅན་ཐམས་ཅད་ད་ལྟ་མིའི་རྣམ་པ་ཅན་ཞིག་སྨྲ་ཞིང་དོན་གོ་བའི་མིའི་རྣམ་པ་ཅན་ཞིག་གསལ་བཏབ་བྱས་བྱས། རང་གི་དབུ་མཛད་ཚུལ་འདྲ་བོ་ཅིག་ཀུན་སློང་ཚུལ་འདྲ་ཀུན་སློང་འདྲ་བོ་བྱས་ནས་དབུ་མཛད་ཚུལ་འདྲ་བོ་ཅིག་བྱས། ཨ་ནི་ཚང་མ་ལོ་རང་དང་མཉམ་དུ་ཕྱག་འཚལ་བའི་དམིགས་པ་བྱས་པ་ཡིན་ན། ད་དཔེ་གདམས་ངག་བསམ་གྱིས་མི་ཁྱབ་པ་ཡིན་གསུངས་པ་རེད། ཐབས་མཁས་འཕྲུལ་བསམ་གྱིས་མི་ཁྱབ་པ། རང་གི་ཕྱག་གཅིག་འཚལ་བ་ཡིན་ན་སེམས་ཅན་ཐམས་ཅད་གྲངས་དང་མཉམ་པའི་ཕྱག་འཚལ་བའི་ཕན་ཡོན་མདོ་རྒྱུད་མང་པོའི་ནང་གསུངས་ཡོད་རེད། ལམ་རིམ་མང་པོའི་ནང་འདུག་དེ་ལྟར་དོན་ཚོ་པའི་ཐབས་མཁས་འཕྲུལ་གདམས་ངག་རེད་གསུངས་འདུག་རང་གི་དབུ་མཛད་ཚུལ་འདྲ་བོ་ཅིག་བྱས། ཨ་ནི་གཡས་སུ་རང་གི་ཚེ་འདིས་མཚོན་པའི་ཕ་དྲིན་ཅན་ཕ། གཡོན་དུ་ཚེ་འདིས་མཚོན་པའི་དྲིན་ཅན་མ། དེས་མཚོན་པའི་སེམས་ཅན་ཐམས་ཅད། ངོ་བོ་སེམས་ཅན་དེ་དང་དེ་ཡིན་པ་ལ་སྡུག་བསྔལ་དེ་དང་དེ་མྱོང་ག་དམྱལ་བ་ཡི་དྭགས་ལ་སོགས་པའི་སྡུག་བསྔལ་དེ་དང་དེ་མྱོང་བཞིན་པ་ཡིན་པ་ལ་རྣམ་པ་སྨྲ་ཞིང་དོན་གོ་བའི་མིའི་རྣམ་པ་བཞིན་དུ་གསལ་བཏབ་བྱས་བྱས་ཨ་ནི་རང་དང་མཉམ་དུ་འོ་དོ་ཕྱག་འཚལ་གྱི་ཡིན་ན་ད་ཕན་ཡོན་བསམ་གྱིས་མི་ཁྱབ་པ་དེ་འདྲས་སེམས་ཅན་གྲངས་དང་མཉམ་པའི་ཕན་ཡོན་བསམ་བརྗོད་ལས་འདས་སོང་བ་རེད། འོ་ཕྱག་གཅིག་འཚལ་བ་ཡིན་ན་ད་དངོས་གནས་ཕྱག་འཚལ་བའི་ཕན་ཡོན་འདྲ་བོ་གལ་སྲིད་གཟུགས་སུ་འདྲ་བོ་གྲུབ་རྒྱུ་ཡོད་པ་ཡིན་ན་སྟོང་གསུམ་འདི་ཡང་སྣོད་དུ་ཆུང་གསུང་བ་ནང་བཞིན། སྐྱབས་གསུམ་བསོད་ནམས་གཟུགས་བྱས་ན་སྟོང་གསུམ་འདི་ཡང་སྣོད་དུ་ཆུང་གསུང་བ་འདུག་བས། འོ་དེ་ནང་བཞིན་ཡོང་གི་ཡོད་རེད། དེ་འདྲས་རེད་བ། དེ་འདྲས་ཅིག་བྱས། ཡང་སྐབས་རེ་སྐབས་རེ་ལ་རང་གི་གཙོ་བོ་འདྲ་བོ་བྱས། རང་གི་སྐྱེ་བ་ཐོག་མ་མེད་པ་ནས་བླངས་བཞག་པའི་ལུས། ད་གྲངས་མེད་གྲངས་མེད་རེད་བ། ཕྱོགས་གཅིག་ཏུ་སྤུངས་ཀྱི་ཡོད་ན་རིའི་རྒྱལ་པོ་རི་རབ་ལས་ཀྱང་ལྷག་པ་ཅིག་ད་ང་རང་ཚོ་ལུས་བླངས་ཚར་བ་རེད། ལུས་ཅིག་བླངས་ཡང་དེ་བོར་བྱས་ཡང་ལུས་དེ་བཞག་ཡང་ལུས་གསར་པ་ཅིག་ལ་དེ་འདྲས་བྱས་བྱས་ལུས་བོར་ད་ཕར་ཚུར་ལ་བླངས་ནས་ལེན་ཚར་བའི་ལུས་དེ། མིའི་ལུས་རྟེན་འདྲ་བོ་ཡིན་ན་འདྲ། ཁྱིའི་ལུས་རྟེན་ཡིན་ན་འདྲ། དུད་འགྲོའི་ལུས་རྟེན་ཡིན་ན་འདྲ། དམྱལ་བ་ཡི་དྭགས་ལ་སོགས་པའི་འགྲོ་བ་རིགས་དྲུག་གི་ལུས་རྟེན་གཅིག་བླངས། ཡང་དེ་ནས་ཤི་ལུས་དེ་བོར་ཡང་སྐྱེ་བ་གཞན་ཞིག་བླངས། དེ་འདྲས་བྱས་ནས་ད་ཐོག་མ་མེད་པ་ནས་ད་བར་དུ་དུག་སུ་བརྒྱུད་ནས་ཡོང་བ་རེད་བ། དེ་ཡོང་ཚར་དུས་ག་ལ་ཐོག་མ་མེད་པ་ནས་ད་བར་གྱི་རང་གི་ལུས་བླངས་བཞག་པའི་ལུས་དེ་ཕྱོགས་གཅིག་ཏུ་འདྲ་པོ་སྤུངས་རྒྱུ་ཡོད་ན་ད་ཁྱོད་ནི་ཁོ། ད་རི་རྒྱལ་ལྷུན་པོ་ལས་ཀྱང་ལྷག་པ་ཅིག་ད་ཡོད་ཚོད་རེད་བ། འོ་དེའི་ལུས་ཐམས་ཅད་ད་ལྟ་སྨྲ་ཤེས་དོན་གོ་བ་མིའི་རྣམ་པ་ཅིག་ཏུ་ཚུར་གསལ་བཏབ་བྱས་བྱས། བསམ་བློའི་རེད་བ། བསམ་བློ་བཏང་རྒྱུ་རེད། སྔར་བླངས་བཞག་པའི་ལུས་དེ་དག་ཐམས་ཅད་ད་ལྟ་སྨྲ་ཤེས་དོན་གོ་བའི་མི་ཅིག་མིའི་རྣམ་པ་ཅན་ཅིག་གསལ་བཏབ། ཨ་ནི་རང་གི་ཨོམ་བཙེགས་ཚུལ་འདྲ་པོ་བྱས། དེ་དག་གིས་ཀྱང་མཉམ་དུ་རང་གི་ན་མོ་གུ་རུ་པད་ཟེར་དུས་དེ་དག་གིས་ཀྱང་ན་མོ་གུ་རུ་པད། རང་གི་ན་མོ་བུདྡྷ་ཡ་ཟེར་དུས་དེ་དག་གིས་ཀྱང་ན་མོ་བུདྡྷ་ཡ། འོ་དེ་འདྲའི་ཅིག་མཉམ་དུ་ཕྱག་འཚལ་བའི་དམིགས་པ་བྱས་བྱས་འདུག་བྱས་བྱས་ཕྱག་ཅིག་འཚལ་བ་ཡིན་ན། སྐྱེ་བ་དེ་དང་དེའི་གནས་སྐབས་ལ་བསགས་བཞག་པའི་སྡིག་ལྟུང་དག་པ་བྱེད་པ་ལ་ཐབས་མཁས་འཕྲུལ་འམ་གདམས་ངག་བསམ་གྱིས་མི་ཁྱབ་པ་ཅིག་ཡིན་གསུངས་པ་རེད། སྐྱེ་བ་དེ་དང་དེའི་གནས་སྐབས་ལ་སྐྱེ་བ་འདིའི་སྔ་རོལ་སྐྱེ་བ། དེའི་སྔ་རོལ་སྐྱེ་བ། དེའི་སྔ་རོལ་སྐྱེ་བ་ལ་སོགས་པ། སྐྱེ་བ་དེ་དང་དེའི་གནས་སྐབས་ལ་བསགས་བཞག་པའི་སྡིག་པ་དག་པ་བྱེད་པ་ལ་ཐབས་མཁས་འཕྲུལ་འམ་གདམས་ངག་ད་བསམ་གྱིས་མི་ཁྱབ་པ་དེ་འདྲ་ཡིན་གསུངས་ཡོད་རེད། དེ་ཡིན་ཙང་དེ་ཚོ་གང་ག་ཐུགས་ལ་ཅིག་བཞག་ད། ཆོས་ཞུས་པའི་དགོས་པ་རེད། དངོས་གནས་གཅིག་ཤེས་པ་ཡིན་ན་དེ་ཉམས་ལེན་བྱེད། གཉིས་ཤེས་པ་ཡིན་ན་དེ་ཉམས་ལེན་བྱེད་ཐུབ་པ་ཡིན་ན། ད་ཆོས་ལ་དེ་ནི་དངོས་གནས་ཞུ་གར་ཕེབས་པའི་འགྲིག་པ་རེད་བ། དོན་དག་འགྲིག་པ་རེད་བ། དེ་ཙམ་ཞིག་དངོས་གནས་ཉམས་ལེན་ཡག་པོ་གནང་བྱས་བྱས་ད་ནས་བཟུང་སྟེ་ཕྱག་འཚལ་དེ་ལ་གལ་པོ་ཆེ་ལ་ནན་ཏན་བྱས་བྱས། དངོས་གནས་སེམས་གཏིང་ནས་ནན་ཏན་བྱས་བྱས་ཕྱག་ཡག་པོ་འཚལ་ཏེ་ཕྱག་དེ་ལ་དང་དོད་གནང་བྱས་བྱས། སོ་སོའི་ལུས་གང་འཚམ་འགུལ་སྐྱོད་རྒྱག་མ་ཐུབ་པ་ཕྱག་འཚལ་མ་ཐུབ་པའི་དུས་ཀྱི་མ་སླེབས་བར་དུ་ལ་ཉི་མ་རེ་རེ་བྱུང་བྱུང་བྱུང་ན་ཕྱག་100་ཙམ་འདྲ་པོ། མ་མཐའ་ལ་ཅིག་30་50་ལས་མ་བརྒལ་བ་བྱས་བྱས། དེ་ནས་མ་ཆག་པ་ཅིག་བྱས་བྱས། དེ་འདྲའི་བྱས་བྱས་དུས་རྒྱུན་དུ་ཕྱག་འཚལ་དེ་ལ་གནང་གི་བཞུགས་པ་ཡིན་ན་དཔེ་མི་སྲིད་པ་ད་ཡག་པོ་ཞེ་དྲག་ཡོད་རེད་བ། གནས་སྐབས་ལ་ཆ་བཞག་པ་ཡིན་ན་ལུས་ཀྱི་འཕྲོད་བསྟེན་རེད། ལུས་ཀྱི་དངོས་གནས་ད་ཞེ་དྲག་གི་ལུས་འཕྲོད་བསྟེན་ལ་བསམ་གྱིས་མི་ཁྱབ་པ་རེད་བ། དེ་ལས་ལྷག་གི་མེད་བསྡད་པ་ཅིག་རེད། ལུས་བདེ་སྐྱིད་རེད། སེམས་སྐྱིད་ཀྱི་རེད། ལུས་ཀྱི་ཅིག་ཁྲག་འཁོར་རྒྱུག་རེད། རླུང་འཁོར་རྒྱུག་རེད། ལུས་ཀྱི་ཅིག་རྩ་བཤང་ཡག་རེད། ལུས་ཀྱི་འཕྲོད་བསྟེན་ལ་ད་བརྗོད་མི་དགོས་པ་ཅིག་རེད་བ། བཤད་མི་དགོས་པ་ཅིག་རེད། ཨ་ནི་ཚོགས་བསགས་སྒྲིབ་སྦྱང་ལ་དེང་གི་ཞུས་པ་ནང་བཞིན་རེད། ད་ཚོགས་བསགས་ན་དེ་ལས་ལྷག་པ་འདྲ་པོ་ཅིག་དང་། སྒྲིབ་པ་སྦྱངས་ན་དེ་ལས་ལྷག་པ་འདྲ་པོ་ཅིག་མེད་སོང་བ་རེད། ཚོགས་བསགས་སྒྲིབ་སྦྱང་དེ་ང་རང་ཚོ་ཆོས་གཅིག་ཤེས་པ་དེ་ཉམས་ལེན་ཡག་པོ་ཅིག་གནང་བ་ཡིན་ན། ད་དངོས་གནས་ཉུང་དྲགས་པའི་སྐྱོན་རྩ་ནས་ཡོད་མ་རེད། དེ་འདྲའི་འདྲ་པོ་ཉམས་ལེན་རྣམ་པར་དག་པ་ཅིག་མི་ཚེ་གཅིག་ལ་བྱེད་ཀྱི་བསྡད་པ་ཡིན་ན་ད་ཆོས་པ་རབ་ཅིག་ཆགས་ཀྱི་རེད། ག་རེ་ཞུས་སོང་། ངས་དང་པོ་དེ་ལ་སྐྱབས་ཡུལ་དེ་རང་གི་བླ་མ་དང་ཨ་ནི་པའི་ཐུབ་དབང་རྡོ་རྗེ་འཆང་དབྱེར་མེད་འདྲ་པོ་བྱས་ནས། ཨ་ནི་དཀོན་མཆོག་གསུམ་པོ་དེ་ད་སྐྱབས་ཀྱི་ཡུལ་ལ་བཞག་བྱས་བྱས། སྐྱབས་ཡུལ་གྱི་གཙོ་བོར་དེ་གསུམ་པོ་བཞག་བྱུང་བྱུང་བྱས་ནས་དེའི་སྐོར་གྱི་སློབ་སྦྱོང་ཏོག་ཙམ་བྱས་ནས་སངས་རྒྱས་ཀྱི་ཡོན་ཏན། ཆོས་ཀྱི་ཡོན་ཏན། དགེ་འདུན་གྱི་ཡོན་ཏན། དཀོན་མཆོག་གསུམ་གྱི་ཡོན་ཏན། མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན། དེ་ཚོ་སློབ་སྦྱོང་ཏོག་ཙམ་བྱས་ནས་སངས་རྒྱས་ལ་དངོས་གནས་སེམས་ཀྱི་གཏིང་ནས་དད་པ་ཡག་པོ་ཅིག་ཡོང་ཡག་ཆེད་དུ་ད་དཀོན་མཆོག་ལ་དེ་ཡོན་ཏན་དེ་ཡག་པོ་མཐོང་བ་བྱེད་དགོས་རེད་བ། དེ་བྱས་ནས་བློ་སྙིང་བྲང་གསུམ་གཏད་ནས་ཁ་ཙམ་ཚིག་ཙམ་མ་ཡིན་པ་སེམས་ཀྱི་གཏིང་ནས་ཨ་ནི་བློ་གཏད་འདྲ་པོ་བློ་ལིང་འགེལ་བྱས་བྱས། བློ་ལིང་གིས་བཀལ་བའི་རེ་ལྟོས་ཤིག་ཆགས་ནས། ཨ་ནི་སེམས་དང་བ་འདྲེན་པོ་ཅིག་དཀོན་མཆོག་གསུམ་ལ་བློས་ལིང་འགེལ་གྱི་སེམས་དང་བ་འདྲེན་པོ་ཅིག་བྱས། དེ་ཚར་དུས་དཀོན་མཆོག་གསུམ་པོ་དེ་སྐྱབས་ཡུལ་དུ་བཟུང་ནས། ཨ་ནི་རང་གི་སེམས་པའི་ཀུན་སློང་དེ་བྱང་ཆུབ་སེམས་མ་མཐའ་བཅོས་མ་ཚུན་ཆད་ཅིག་གསལ་བཏབ། དེ་ཚར་སོང་ན་ཨ་ནི་ཕྱག་འཚལ་བའི་ཕྱག་འཚལ་དུས་ཀྱི་ལུས་ཀྱི་ཀུན་སྤྱོད་འཁྱེར་སྟངས་དེ་ཚོ་ཨ་ནི་དེང་གི་ཞུས་པ་ནང་བཞིན་རེད། ལུས་ཡར་ཅིག་ཡར་དྲང་པོ་ཅིག་བྱས་བྱས། ཨ་ནི་ཅིག་ཡན་ལག་དེ་ཚོ་ཅིག་སྤྱི་བོ་དེ་རེད། བོད་ཀྱི་དཔྲལ་བ་རེད། མགྲིན་པ་རེད། སྙིང་ག་རེད། དེ་ཚོ་ལ་རེག་པའི་སྟེང་ག་བྱེད་ཡ། ན་མོ་གུ་རུ་པད། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ། འོ་དེ་ཚོ་བྱས་ན་མོ་གུ་རུ་པད་ཟེར་དུས་གུ་རུ་ཟེར་ན་བླ་མ་རེད་བ། ན་མོ་ཟེར་ན་ཕྱག་འཚལ་བ། ན་མོ་གུ་རུ་པད། ན་མོ་བུདྡྷ་ཡ་ཟེར་དུས་བུདྡྷ་ཟེར་ན་ཨ་ནི་བུདྡྷ་སངས་རྒྱས་རེད་བ། བུདྡྷ་ཟེར་ན་སངས་རྒྱས་རེད། ན་མོ་བུདྡྷ་ཡ་ཟེར་ན་སངས་རྒྱས་རེད་བ། ན་མོ་དྷརྨ་ཡ། དྷརྨ་ཆོས་རེད་བ། ཆོས་རེད། དྷརྨ་ཟེར་ན་ཆོས་རེད་བ། ན་མོ་སངྒྷ་ཡ། སངྒྷ་དགེ་འདུན་རེད་བ། སངྒྷ་དགེ་འདུན་རེད། དེ་ཡིན་ཙང་དེ་ག་རང་གི་སེམས་ཁྲལ་དེ་ཚིག་ཁོ་རང་གི་ཐོག་ནས་ཞུ་ཐུབ་པ་ཡིན་ན། ཡང་དེ་ག་ནང་བཞིན་ཕན་ཡོན་ཆེ་ཡོད་རེད་དེ། ད་གལ་སྲིད་དེ་མ་ཤེས་པ་ཡིན་ན་ཨ་ནི་བླ་མ་ལ་སྐྱབས་སུ་མཆི་བ། སངས་རྒྱས་ལ་སྐྱབས་སུ་མཆི་བ། ཆོས་ལ་སྐྱབས་སུ་མཆི་བ། དགེ་འདུན་ལ་སྐྱབས་སུ་མཆི་བ། འགྲིག་གི་རེད་བ། དེ་ང་རང་ཚོ་བོད་བསྒྱུར་བྱ་བ་དེ་དེ་རེད། ཡང་ཁོ་རང་ངོས་ནས་ཞུ་ཐུབ་པ་ཡིན་ན་ད་ག་ནང་བཞིན་ན་མོ་གུ་རུ་པད་ཟེར་དུས་ནང་དོན་ཤེས་པ་བྱས། ནང་དོན་མ་ཤེས་ན་ཡང་དེ་ན་མོ་གུ་རུ་པད་ཟེར་དུས་ག་བ་ཟེར་གི་ཡིན་མིན་ཧ་གོ་གི་མ་རེད་བ། ན་མོ་གུ་རུ་པད་ཟེར་དུས་གུ་རུ་བླ་མ་ཡིན། བུདྡྷ་སངས་རྒྱས། དྷརྨ་ཆོས། སངྒྷ་དགེ་འདུན། འོ་དེ་ནང་དོན་དེ་ཚིག་གི་དེ་མཁྱེན་པ་གནང་བྱས་བྱས། ཨ་ནི་སེམས་ཁྲལ་དེ་ཁོ་རང་གི་ཚིག་གི་སྒང་ནས་ཞུ་གནང་ཐུབ་པ་ཡིན་ན་ཡང་ཕན་ཡོན་ཆེ་གི་རེད། བྱིན་རླབས་ཆེ་གི་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་དུས་ན་སེམས་ཁྲལ་དེ་སྐད་དུ་ཆོས་ཀྱི་འཁོར་ལོ་བསྐོར་དེ་འདྲ་རེད་བ། དེ་ཙང་སྐད་ལ་བག་ཆགས་འཇོག་པ། རྒྱུད་ལ་བྱིན་རླབས་འབྱུང་བ་ཟེར་འདུག་ག་རྒྱུད་སྐད་ལ་བག་ཆགས་འཇོག་པའི་དགོས་པ་ཡོད་རེད། རྒྱུད་ལ་བྱིན་རླབས་འབྱུང་བའི་དགོས་པ་ཡོད་རེད། ཆོས་ཁུངས་བཙུན་པའི་དགོས་པ་ཡོད་རེད། ཡོད་རེད་བ། ང་ཚོ་བསྟན་བཅོས་གང་གའི་མགོ་ལ་དེ་འདྲ་འདུག་ག་རྒྱ་སྐད་བསྟན་བཅོས་དབུ་ལ་རྒྱ་སྐད་སྨོས་པའི་དགོས་པ་ག་རེ་ཡོད་རེད། སྐད་ལ་བག་ཆགས་འཇོག་པ། རྒྱུད་ལ་བྱིན་རླབས་འབྱུང་བ། ཨ་ནི་ཆོས་ཁུངས་འཛོམས་པའི་དགོས་པ་ཟེར་འདུག་བ། དེ་འདྲ་ཡོད་པ་ཡིན་ཙང་དེ་གའི་སྒོ་ནས་གནང་ཐུབ་པ་ཡིན་ན་དེ་ཡག་པོ་ཞེ་དྲག་ཡོད་རེད། དེ་འདྲས་ཅིག་གནང་། ཨ་ནི་ཕྱག་འཚལ་བའི་གནས་སྐབས་ལ་རང་གཅིག་པུ་བསམ་བློ་མ་བཏང་བ་བྱས། ཨ་ནི་ཁ་ཡེངས་མ་ཡེངས་རྩ་ནས་མ་བྱེད་པ་བྱས། ཁ་ཡེངས་མ་ཡེངས་འདྲ་པོ་དེ་འདྲས་བྱས། འཕྲལ་གཅོད་སླ་གཅོད་འདྲ་པོ་དེ་འདྲས་མ་གནང་བ་བྱས། དེ་འདྲས་རྩ་ནས་མ་གནང་བ་བྱས། གཟུགས་པོ་དང་དུ་འགྲེང་དུས་ཡག་པོ་བྱས། རྐང་པ་དང་ལག་པ་ཕར་ཚུར་རྐྱོང་དུས་ལ་ཕར་ཤུགས་ཆེ་ཐག་ཆོད་ཕར་རིང་ཐག་ཆོད་ཕར་རྐྱོང་། དེ་འདྲས་སོང་བ་རེད། འདི་ནི་ང་རང་ཚོ་ག་རེ་རེད། ཕུར་ལྕོག་བྱམས་མགོན་རིན་པོ་ཆེ་རེད་པས། ཅིག་དེ་འདྲས་སོང་བ་རེད། ཨ་ནི་པས་ཁོ་རང་ཧ་ཅང་ནི་སྐུ་གཟུགས་རིང་པོ་ཞེ་དྲག་ཡོད་རེད། སྐུ་གཟུགས་རིང་པོ་ཞིག་དུས་རྒྱུན་དུ་པས་སྐུ་གཟུགས་རིང་པོ་དེ་འདྲས་ཡོད་པ་རེད། དེ་འདྲས་གནང་དུས་ག་ལ་ད་ཕྱག་འཚལ་དུས་ང་ལ་ཁེ་བཟང་ཏོག་ཙམ་རག་གི་ཡོད་ཟེར་གི་ཡོད་རེད། མི་གཞན་དག་གིས་མ་སྙོབ་ས་ལ་ཡར་སླེབས་བསྡད་ཡོད་རེད་བ། ལག་པ་དང་རྐང་པ་དེ་ཚོ་གཟུགས་པོ་ཐུང་ཐུང་ཡིན་ན་ཡང་དེ་ཙམ་གྱིས་ཡར་སླེབས་ཀྱི་མ་རེད་བ། དེ་ཙང་དཔེར་ན་ཕྱག་ཅིག་སེམས་དང་བ་འདྲེན་པོ་བྱས་ནས་དེ་འདྲས་ཅིག་གི་དཀོན་མཆོག་གསུམ་ལ་ཕྱག་ཅིག་འཚལ་བ་ཡིན་ན། རང་གི་འོག་གི་དབང་ཆེན་ས་ནས་དབང་ཆེན་ས་ཀྱི་ས་གཞི་ལ་ཐུག་གི་བར་དུ་ཟེར་འདུག་གས། འདི་ནས་མར་སྐྱེས་པ་ན་དཔག་ཚད་80000་ཡོད་རེད་པ། དཔག་ཚད་80000་བར་གྱི་དབང་ཆེན་ས་ཀྱི་ས་གཞི་ཟེར་མཁན་དེ། འོ་དེ་ལ་ཐུག་གི་བར་དུ་བྱེ་མ་ཇི་སྙེད་ཡོད་པའི་གྲངས་དང་མཉམ་པའི་འཁོར་ལོས་སྒྱུར་བའི་རྒྱལ་པོ་སྟོང་འགྱུར་སྐྱེ་བ་ལེན་གྱི་རེད། དེ་རེད་གསུངས་པ་རེད་པ། ཕྱག་ཅིག་འཚལ་བ་ཡིན་ན་ཕན་ཡོན་དེ་འདྲས་གསུངས་པ་རེད། དེ་འདྲས་བསམ་བཏང་དུས་བྱས་ཙང་ཀ་ཨ་ནི་པས་ག་ཚད་སྐུ་གཟུགས་ཡར་རིང་ང་དང་ག་ཚད་ཆེ་བ་དང་ག་ཚད་ཡིན་ན་ཕན་ཡོན་ཆེ་ཡོད་རེད། དེ་འདྲས་ད་ལག་པ་དང་ཚོགས་པ་ཐག་རིང་པོ་ཕར་བརྐྱངས། འོ་དེ་འདྲས་གནང་དགོས་ཀྱི་ཡོད་རེད། འོ་དོ་བོ་བྱས་བྱས་དེ་ནི་ཕྱག་འཚལ་བའི་གནས་སྐབས་ལ་ཨ་ནི་རང་གཅིག་པོ་མ་ཡིན་པ། རང་གཙོ་བོ་འདྲ་པོ་བྱས་ནས་ཨ་ནི་སེམས་ཅན་ཐམས་ཅད་མི་ཡི་རྣམ་པ་སྨྲ་ཞིང་དོན་གོ་བའི་རྣམ་པ་ཅན་ཅིག་གསལ་བཏབ་བྱས། ཨ་ནི་རང་དང་མཉམ་དུ་ཕྱག་འཚལ་ཡག་བསམ་བློ་དེ་འདྲས་བཏང་། དེ་འདྲས་བྱས་སེམས་ཤིན་ཏུ་མ་ཡེངས་པ་དེ་ག་རང་བསམ་བློ་བཏང་ནས། རང་གིས་ན་མོ་གུ་རུ་པདྨ་ཟེར་དུས་དེ་དག་གིས་ཀྱང་ན་མོ་གུ་རུ་པདྨ་ཟེར་གྱི་ཡོད་བསམ་པ་བྱས། རང་གི་ལུས་ས་ལ་མར་ཉལ་འགྲོ་དུས་དེ་དག་གིས་ཀྱང་ལུས་གང་ག་ས་ལ་ཉལ། རང་ཡར་ལྡང་འོང་དུས་ག་ལ་དེ་དག་ཐམས་ཅད་ཡང་ལུས་ཡར་ལྡང་ཡོང་གི་ཡོད་བསམ་པ། དེ་འདྲའི་བསམ་བློ་བཏང་བ་ཡིན་ན་ད་ཕན་ཡོན་དཔག་མེད་རེད། ཕྱག་གཅིག་འཚལ་བ་ཡིན་ན་སེམས་ཅན་གྲངས་དང་མཉམ་པ་ཟེར་ན་ད་སེམས་ཅན་གྲངས་དང་མཐའ་ཡོད་རེད་པས། གྲངས་ཀ་ཡོད་རེད་པས། ཡོད་མ་རེད་པ། སེམས་ཅན་གྲངས་ཀ་ཡོད་མ་རེད། གྲངས་ལས་འདས་སོང་བ་རེད། འོ་དེ་འདྲས་དེ་ནི་ཕན་ཡོན་དེ་གྲངས་ལས་འདས་པ་ཅིག་ད་ཡོང་གི་ཡོད་རེད། ཡང་དེང་གི་ཞུས་པ་ནང་བཞིན་སྔར་བོར་ཚར་བའི་རང་གི་ལུས་གཅིག་བླངས་བོར། ལུས་གཅིག་བླངས་དེ་འདྲས་བོར་བྱས་པས། དེ་དག་ལུས་དེ་དག་ཐམས་ཅད་ད་ལྟ་སྨྲ་ཞིང་དོན་གོ་བའི་རྣམ་པ་ཅན་དུ་གསལ་བཏབ་བྱས་བྱས་རང་རང་དང་མཉམ་དུ་ཕྱག་འཚལ། འོ་དེ་འདྲས་བྱས་པ་ཡིན་ན་རང་གི་སྔར་ལུས་རེ་རེ་བླངས་ནས་བོར་བྱ་བ་དེ་གྲངས་མེད་མང་པོ་བོར་ད་བླངས་ཚར་བ་རེད། འོ་དེ་ཚོ་གང་ག་ཡང་དེ་དག་དེའི་གནས་སྐབས་ལ་བསགས་བྱས་པའི་སྡིག་ལྟུང་དག་པ་ལ་ད་ཕན་ཡོན་བསམ་གྱིས་མི་ཁྱབ་པ་དེ་འདྲས་མདོ་རྒྱུད་གང་གའི་ནང་ལ་ཡོད་རེད། འོ་དེ་འདྲའི་ཕྱག་འཚལ་ལུགས་འཚལ་སྟངས་དེ་དེ་འདྲའི་ཅིག་གནང་བྱས་བྱས། ཨ་ནི་དུས་རྒྱུན་དུ་ནས་ཕྱག་འཚལ་དང་བླ་མ་སྐྱེས་བུ་དམ་པ་ག་ཚོད་ཡིན་ན་ཕྱག་འཚལ་ཡ་ལ་དཔེ་དང་དོད་ཆེན་པོ་གནང་གི་འདུག་ག། ཕྱག་ཤ་སྟག་འཚལ་བྱས་བཞུགས་ཀྱི་འདུག་ག། ཕྱག་འཚལ་ཡ་རེད། མཎྜལ་ཕུལ་ཡ་རེད། ད་ལྟ་ང་རང་ཚོ་དགོན་པའི་ནང་ཡོད་པ་རྒན་ཡེ་ཤེས་བྱམས་པ་ལ་སོགས་པ་སྐྱེས་བུ་དམ་པ་དེ་ཚོ་དེ་འདྲས་ཤ་སྟག་རེད་མི་འདུག་གས། དགུང་ལོ་80་ནང་ཡོད་པ་དབུ་སྐྱ་ལྷེ་རེ་དེ་འདྲས་རེད་དེ། ད་ག་དུས་ཡིན་ན་ཕྱག་དང་མཎྜལ་ཤ་སྟག་རེད། ཕྱག་དང་མཎྜལ་ཤ་སྟག་གནང་བྱས་བྱས་ཨ་ནི་བཞུགས་ཀྱི་འདུག་གས། སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་དེ་འདྲས་གས་དེ་འདྲས་ལ་ཨ་ནི་པའི་ཕྱག་མཎྜལ་དེ་ནི་པའི་མཐོང་ཆེན་པོ་ཅིག་གནང་ཆེན་པོ་དེ་འདྲས་གནང་ནས་དེ་འདྲས་གནང་དགོས་ཀྱི་ཡོད་ན་ང་ཚོ་མི་ཕལ་པ་དང་ཨ་ཅང་འཇོན་མེད་མ་རེད་པས། ཨ་ཅང་འཇོན་མེད་རེད་པ། དེ་ཡིན་ཙང་ཕྱག་འཚལ་རྒྱུ་རེད། མཎྜལ་ཕུལ་རྒྱུ་རེད། མ་ཎི་འདོན་རྒྱུ་དེ་ཅིག་མི་ཕལ་པའི་ལས་ཀ་འདྲ་པོ་ཅིག་བརྩི་རྒྱུ་རྩ་ནས་མེད་པ་རེད། སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཡིན་ན་ཚོགས་བསགས་སྒྲིབ་སྦྱང་ཟེར་མཁན་དེ་མེད་ན་དེ་གང་ཡང་། ལྷག་ཏུ་ང་རང་ཚོ་བསླབ་པ་སློབ་གཉེར་རྒྱག་མཁན་ཡིན་ན་ངས་དུས་རྒྱུན་དུ་ཞུ་གི་ཡོད་པ། བསླབ་པ་སློབ་གཉེར་རྒྱག་དགོས་རེད། ཨ་ཅང་འཇོན་མེད་རེད། བསླབ་པ་སློབ་གཉེར་རྒྱག་གིན་རྒྱག་གིན་གཅིག་ནས་བསླབ་པ་སློབ་གཉེར་རྒྱག་དགོས་རེད། གཉིས་ནས་ཚོགས་བསགས་སྒྲིབ་སྦྱང་བྱེད་དགོས་རེད། གསུམ་ནས་རང་གི་བླ་མ་དང་ཡི་དམ་ལ་དབྱེར་མེད་གསོལ་བ་བཏབ་དགོས་རེད། དེ་འདྲའི་གསུམ་སྒྲིལ་བྱས་པ་ཡིན་ན་ད་དངོས་གནས་བསླབ་པ་སློབ་གཉེར་བརྒྱབ་པ་འདི་ད་ཕན་ཐོགས་ཀྱི་ཡོད་རེད། གོ་ཆོད་ཀྱི་ཡོད་རེད་བ། དེ་འདྲ་གསུངས་འདུག་ག། རྗེ་བཙུན་འཇམ་པའི་དབྱངས་ཀྱིས་རྗེ་བླ་མ་ལ་ཨ་ནི། སྐྱིད་སོང་སྐྱིད་དགའ་གདོང་ཟེར་མཁན་དེ་བཞུགས་དུས་ག་ལ་བླ་མ་དབུ་མ་པ་ལོ་ཙཱ་བ་མཛད་ནས་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ལ་དེ་ནི་ཐལ་རང་གི་ལྟ་བ་རེད། འཇིག་ལྟ་ཕྲ་རགས་ཁྱད་པར་རེད། དཀའ་གནད་མང་པོ་ཅིག་བཀའ་འདྲི་ཞུས་པ་རེད། ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱིས་གསུང་ལན་མང་པོ་གནང་བ་རེད་དེ་དེ་ཙམ་གོ་གི་མི་འདུག་གསུངས་འདུག་ག། ད་མ་གོ་ན་རེ་ཞིག་ཨ་ནི་ཚོགས་བསགས་སྒྲིབ་སྦྱང་བྱེད་གསུངས་འདུག་ག། བསགས་སྦྱང་ལ་འབད་དགོས་རེད་གསུངས་བྱས། དེ་ནི་འཁོར་དག་པ་རྣམ་བརྒྱད་ཁྲིད་དགོས་ཡ་ད་དེ་ཚོ་གང་ག་བཀའ་མངགས་གནང་བྱས་བྱས། ཨ་ནི་འུ་ཀ་ཆུ་ཀླུང་ཆུ་ཀླུང་དེ་ཚོ་ཕེབས་བྱས་བྱས། ཨ་ནི་མཎྜལ་རྡོ་ཡི་སྒོ་ནས་མཎྜལ་ག་ཚད་དེ་ག་ཚད་དེ་ཚོ་གང་ག་དཔེ་ཤ་དང་རུས་པ་འདྲ་པོ་ཞིག་རེད་པས། ཤ་རུས་ཆག་ཆག་བར་དུ་ལ་ཨ་ནི་མཎྜལ་དེ་ཚོ་ཕུལ། ཕྱག་དེ་ཚོ་འབུམ་35། དེ་འདྲའི་བར་དུ་ཕྱག་སྟོང་ཕྱག་ལྷག་35་དེ་ཞལ་གཟིགས་གཟིགས་བར་དུ་ཕྱག་འཚལ། དེ་འདྲའི་ཚོགས་བསགས་སྒྲིབ་སྦྱང་བྱས་པ་རེད། གཅིག་ནས། གཉིས་ནས་ཨ་ནི་གཞུང་ཆེན་པོ་ལ་སྦྱངས་པ་བྱས་སོང་བ་རེད། གཞུང་ཆེན་པོ་ལ་སྦྱངས་པ་བྱས། ལྷག་ཏུ་ཟབ་མོ་དབུ་མའི་ལྟ་བ་སྟོན་པའི་དེ་ནི་པའི་བུདྡྷ་པཱ་ལི་ཏ་དང་རྩ་བ་ཤེས་རབ་ལ་སོགས་པ་འདི་ཚོ་ལ་སློབ་སྦྱོང་བྱས། གསུམ་ནས་བླ་མ་དང་ཡི་དམ་ལྷ་དབྱེར་མེད་གསོལ་བ་བཏབ་ཤོག་དེ་གསུམ་གསུམ་སྒྲིལ་བྱས་པ་ཡིན་ན་ནམ་ཞིག་ཚེ་ན་ད་སྟོང་པ་ཉིད་མངོན་སུམ་རྟོགས་པ་ཅིག་ཡོང་གི་རེད་གསུངས་བྱས་རྗེ་བཙུན་འཇམ་པའི་དབྱངས་ལུང་བསྟན་པ་རེད། ལུང་བསྟན་པ་ནང་བཞིན་རྗེ་བླ་མས་དེ་དག་མཛད་པ་རེད། དེ་ཡིན་ཙང་སྔོན་བྱུང་བླ་མའི་རྣམ་ཐར་རྗེས་འཇུག་གདུལ་བྱའི་